དེ་རིང་ཨ་ད་བཀྲ་ཤིས་ལྷུན་པོའི་བརྟན་བཞུགས་བྱེད་བྱེད་འདུག་སེ་ཡིན་པ་རེད། ཨ་ནི་རྒྱལ་དབང་དགེ་འདུན་གྲུབ་པ་དང་བསོད་ནམས་རྒྱ་མཚོ་ལ་སོགས་པ་དེ་ཚོ་ནས་མར་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་བསྡད་པ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ང་དེ་རྒྱལ་དབང་གོང་མ་དེ་ཡི་དེ་གི་ད་སྐྱེ་སྤྲུལ་ཆགས་བསྡད་ཡོད་རེད། དེ་སྐབས་རེ་ཞིག་གཉིད་ལམ་དང་ཞིག་གི་བསམ་བློའི་ནང་ལ་ཡ་རྒྱལ་དབང་གོང་མ་ཚོའི་བྱིན་རླབས་ཀྱི་རྒྱུན་ཅིག་ཡོད་བསྡད་པ་ཅིག་གིས་ང་རང་ཚོར་སྣང་ཡོང་གི་འདུག་ཨེ་འདིར་དེ་བཀྲ་ཤིས་ལྷུན་པོའི་དགོན་པ་དང་ཨེ་ནི་དེ་རེད། ཁོ་རང་དམིགས་བསལ་གྱི་ད་འབྲེལ་བ་དམ་ཟབ་ཅིག་ཡོད་པ་ཡིན་དུས་ཙང་ནས་ད་དེའི་སྒོ་ནས་དེ་རིང་བརྟན་བཞུགས་འདུག་སེ་གནང་བ་དེ་དགའ་པོ་བྱུང་། ཁོ་རང་ཚེ་རབས་མང་པོའི་ལས་དང་འབྲེལ་བའི་ཆ་ནས་ཡང་ཁོ་དམིགས་བསལ་གྱི་འབྲེལ་བ་ཅིག་ཡོང་གི་ཡོད་རེད། ཨ་ནི་ང་སྐྱེ་ས་མདོ་སྨད་ཀྱི་ཕྱོགས་ནས་སླེབས་པ་རེད་དེ། གང་ལྟར་སྐྱེས་རབས་མང་པོའི་འབྲེལ་བའི་ཆ་ནས་བཀྲ་ཤིས་ལྷུན་པོ་དང་དམིགས་བསལ་གྱི་ད་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད། ཨེ་འདིར་དེ་ཁྱེད་རང་ཚོས་བརྟན་བཞུགས་གནང་པ་དེ་ཡི་དེ་རྟེན་འབྲེལ་ཡག་པོ་ཞེ་དྲག་བྱུང་། ཨེ་ཐུགས་རྗེ་ཆེ་ཟེར་ནས་ཞུ་གི་ཡིན།